བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བྱང་ཆུབ་ཡིན། ང་རང་སེ་ར་བྱེས་ནས་ཡིན། ཨ་ནི་དེ་རིང་འདི་ངས་ཚན་རིག་གི་ཐོག་ནས་ད་ནམ་རྒྱུན་ང་ཚོ་མི་དང་མི་བར་སྐད་ཆ་བཤད་པའི་སྐབས་དུ་ལ་ཨ་ནི་ངག་གི་སྒྲ་དེ་རླུང་གཟུགས་བརྒྱུད་ནས་གོ་གི་ཡོད་རེད། མང་ཆེ་བ་དེ་གོ་དུས་ཙམ་པ་ལ་རླུང་གཟུགས་བརྒྱུད་ནས་སྒྲ་རླབས་དེ་ཨ་ནི་ཉན་ཤེས་ཀྱི་མ་ལག་གི་ཆ་ཤས་དུ་གྱུར་པའི་རྣ་པགས་ལ་ཨ་ནི་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད་དང་། ཨ་ནི་འབྲེལ་བ་དེ་ཆགས་པའི་སྐབས་དུ་ལ་རྣ་པགས་ལ་ག་རེ་གནས་ཚུལ་ག་རེ་བྱུང་ཡོད་མེད་ཐོག་ལ་ཨ་ནི་གསལ་བཤད་བྱེད་ཡག་གི་ལག་བསྟར་བྱེད་སྒོ་ཆུང་ཆུང་ཞིག་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ལག་བསྟར་བྱེད་སྒོ་དེ་བེད་སྤྱོད་བྱེད་ཡག་ལ་ཅ་ལག་དེ་ཨ་ནི་ང་ཚོ་ནམ་རྒྱུན་གྱི་ཆུ་འཐུང་སའི་གི་འགྱིག་གི་ཕོར་པ་གཅིག་དང་། དེ་ནས་སྐྲ་ཤོག་གྲབས་གྲབས་གཅིག་ཨ་ནི་འགྱིག་གི་ཐག་པ་མཉེན་པོ་དེ་འདྲ་གཅིག་དང་། ཨ་ནི་ཤོག་གུ་བཟོ་འདྲ་དེ་འདྲ་ད་ཧྲུག་ཧྲུག་དེ་འདྲ་ཆུང་ཆུང་ཁ་ཤས་ཤིག་བྱུང་ན་འགྲིག་གི་ཡོད་རེད། ཨ་ནི་དེའི་ད་ལག་བསྟར་བྱེད་སྒོ་དེ་བཟོ་དུས་ག་འདྲས་བཟོ་དགོས་རེད་ཞུས་པ་ཡིན་ན། དང་པོ་དེ་འགྱིག་གི་ཕོར་པ་དེ་ལ་ཨ་ནི་སྐྲ་ཤོག་གྲབས་གྲབས་དེ་འདུག་སེ་བཀབ། ཨ་ནི་འདུག་སེ་བཀབ་དེ་དེ་ནས་སྐྲ་ཤོག་དེ་ཚུར་མཐོང་པོ་ཡོང་ཡག་གི་ཆེད་དུ་འདུག་སེ་འཇུས། ཨ་ནི་འགྱིག་གི་ཐག་པ་དེ་འདུག་སེ་ཞིག་བསྡམས་བཞག་ཨ་ནི་ཁོ་མཐོང་པོ་དེའི་ད་ག་རང་ག་ཚོད་མཐོང་པོ་བཟོ་ཤེས་ད་ག་རང་ཅག་དེའི་དེ་ག་ཡོད་དུས་ཙམ་པ་ལ་འདུག་སེ་ཞིག་མཐོང་པོ་མཐོང་པོ། འོ་འདུག་འདུག་སེ་བསྡམས་བཞག་ཡིན་ན་ད་ཁོ་མཐོང་པོ་དེ་འདུག་ད་འདི་ག་རེ་དཔེ་གཟུགས་རེད་ཞེས་པ་ཡིན་ན། འདི་ད་ནམ་རྒྱུན་གྱི་ཐོས་བྱེད་མ་ལག་གི་ཆ་ཤས་དུ་གྱུར་པའི་དབྱིན་ཇི་སྐད་ལ་ཨེར་ཌམ་ལབ་དང་། བོད་སྐད་ཐོག་ལ་ཨ་ནི་རྣ་རྔ། འོ་དེ་གི་དཔེ་གཟུགས་ཡིན། དེ་ཡིན་དུས་ཙམ་པ་ལ་ད་ནམ་རྒྱུན་སྐད་ཆ་བཤད་པའི་ཁ་ཐུག་ལ་ཨ་ནི་ངག་གི་སྒྲ་དེ་ཚན་རིག་ནང་ལ་བཤད་པ་ཡིན་ན་རླབས་ཡིན་དུས་ཙམ་པ་ལ་རླུང་གཟུགས་བརྒྱུད་ནས་སླེབས་ཀྱི་ཡོད་རེད། སྐད་ཆ་བཤད་དུས། དེ་ཡིན་དུས་ཙམ་པ་ལ་དེ་འདྲའི་སྒྲ་རླབས་དེ་ཨ་ནི་རྣ་རྔ་ལ་ཐུག་དུས་ཨ་ནི་རྣ་རྔ་ལ་འགྱུར་བ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་དེ་གསལ་པོ་བཏང་ཡག་གི་ཆེད་དུ་འདུག་སེ་བཟོས་བཞག་པ་ཡིན། དེ་ནས་འགྱུར་བ་དེ་གསལ་པོ་མཐོང་ཡག་གི་ཆེད་དུ་ད་ལྟ་ངས་དེ་ཤོག་གུ་ཆུང་ཆུང་ཆུང་ཁ་ཤས་ཤིག་བཟོས་བཞག་ཡོད་དེ། ཨ་ནི་འགྱུར་བ་དེ་མིག་གིས་གསལ་པོ་མཐོང་ཡག་གི་ཆེད་དུ་ཨ་ནི་བཞག་བཞག་རེད་མ་གཏོགས་གཞན་དག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་གི་ནམ་རྒྱུན་གྲོགས་པོ་ཕན་ཚུན་སྐད་ཆ་བཤད་པ་ཡིན་ན་སོ་སོ་གི་ངག་ནས་སྐད་ཆ་བཤད་བཤད་རྒྱུ་གི་སྒྲ་རླབས་དེ་རླུང་གཟུགས་བརྒྱུད་ནས་ཨ་ནི་ཨམ་ཅོག་ནང་ལ་ཡར་འཛུལ་ཡོང་དུས་ལ་རྣ་རྔ་དེ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཨ་ནི་མིག་གིས་གསལ་པོ་མཐོང་ཡག་གི་ཆེད་དུ་འདུག་བཟོས་བཞག་ཡོད། ཨ་ནི་ལྷན་རྒྱས་ཚོས་གཟིགས་རོགས་ཞེས་ཞུ་ཡ་ཡིན། ཨོ་ད་ལྷན་རྒྱས་ཚོ་ད་ལྟ་གསལ་པོ་གཟིགས་ཡོད་ཀྱི་རེད། ད་ལྟ་དེ་ངས་ད་འོ་མཛུབ་གུས་རྒྱབ་དུས་ཙམ་པ་ལ་ཨ་ནི་སྐྲ་ཤོག་གྲབས་གྲབས་སྒང་ལ་ཡོད་རྒྱུ་གི་ཤོག་གུ་ཆུང་ཆུང་དེ་ཚོ་འགུལ་སྐྱོད་གཏོང་བ་དང་། དེ་ག་རེ་མཚོན་དགོས་རེད་ཟེར་ན། ཤོག་གུ་གྲབས་གྲབས་དེ་ཤོག་གུ་ཆུང་ཆུང་དེ་ཚོ་མི་གི་སྐྲ་ཤོག་གྲབས་གྲབས་དེ་སྒང་ཐུག་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ངས་འདི་ནས་མར་མཛུབ་གུས་རྒྱབ་དུས་ཙམ་པ་ལ་སྒྲ་རླབས་དེ་མི་གི་སྐྲ་ཤོག་གྲབས་གྲབས་དེ་སྒང་ལ་བརྡབས། བརྡབས་ནས་ཨ་ནི་སྐྲ་ཤོག་གྲབས་གྲབས་དེ་འདམ་གྱི་འདུག་སེ་ཐེབས་དགོས་ཡོད་རེད། འདམ་གྱི་ཐེབས་པ་ཡིན་ཙང་ཨ་ནི་ཤོག་གུ་དེ་ཚོ་འགུལ་དགོས་རེད་ཟེར་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་ནམ་རྒྱུན་ད་ནང་ཆོས་ནང་ལ་སྒྲ་དེ་རྩུབ་པོ་རེད་ཞུ་གི་ཡོད་རེད་བ། ཨ་ནི་རྡུལ་དུ་གྲུབ་པ་ཡིན་ཟེར་གི་ཡོད་རེད་ལ། ཕྱོགས་གཅིག་ནས་ཨ་ནི་སྒྲ་དེ་ཨ་ནི་རྣ་བའི་དབང་པོ་དང་མ་འཕྲད་པའི་སྒོ་ནས་ཨ་ནི་རྣ་ཤེས་ཀྱིས་ཐོས་པ་བྱེད་ཀྱི་ཡོད་ལབ་ཡོད་རེད། ད་ཚན་རིག་ནང་ལ་བཤད་ཡིན་ན་སྒྲ་རླབས་བཞག་དུས་ཙམ་པ་ལ་སྒྲ་རླབས་དེ་རྣ་རྔ་ཐུག་པ་མ་ཚད་ཨ་ནི་རྣ་བའི་ནང་ལོགས་ལ་རྦད་དེ་ས་ཡི་གེ་ཀོ་ཀི་ཡ་ཟེར་ཡ་དེའི་ནང་བཞིན་གྱི་ཆ་ཤས་དུ་གྱུར་པའི་ཨ་ནི་རྣ་བའི་དབང་པོ་ཕྲ་མོ་གཅིག་གི་དེ་ཕར་དུས་ལ་སྒྲ་རླབས་འགྲོ་ཐུབ་ཀྱི་རེད། ཡིན་ནའི་ནང་ཆོས་ནང་ལ་བཤད་པ་ཡིན་ན་ད་དཔེར་ན་ངེད་ཀྱི་ངག་གི་སྒྲ་དེ་ངེད་ཀྱི་ད་སྒྲ་ཡི་གི་སྐྱེ་གནས་གང་ཡིན་ན་དེའི་གི་རྫས་སུ་གྲུབ་བསྡད་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ལ་ད་དེའི་བར་ལ་ད་ད་ལྟ་གསལ་པོ་ཧ་གོ་དགོས་ཡ་ཅིག་ག་རེ་འདུག་ཟེར་ན། ང་ཚོ་ཚན་རིག་ནང་ནས་བཤད་བཞག་རྒྱུ་གི་ཨ་ནི་སྒྲ་རླབས་དེ་གི་ནམ་རྒྱུན་ང་ཚོ་ནང་དཔེ་ཆའི་ནང་ལ་གསལ་ཁ་མེད་རྒྱུ་གི་ད་ཨ་ནི་སྒྲ་དང་ཨ་ནི་སྒྲ་འཛིན་ཉན་ཤེས་གཉིས་པོ་བར་ལ་ཨ་ནི་དངོས་སུ་འཕྲད་ཀྱི་མེད་པ་ཡིན་ན་ཁོ་གཉིས་པོ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དེ། ཨ་ནི་ད་ལྟ་འདིའི་ཐོག་ལ་ཕལ་ཆེར་ལེགས་ཆ་འདྲ་བོ་ཅིག་ལེན་ཡ་ཡོད་ས་རེད་བསམ་འདུག་ག་རེ་ཞུས་པ་ཡིན་ན་ད་དེ་འདྲའི་གི་སྒྲ་རླབས་དེ་ཨ་ནི་རྣ་བའི་དབང་པོ་བར་དུ་ལ་འགྲོ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་ཕན་ཚུན་ལ་ཅིག་ད་དེང་སང་གི་སྐད་བཤད་པ་སྐད་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་བར་ཉན་ཟེར་གི་འདུག་བ། དེ་འདྲའི་འདྲ་བོ་ཅིག་བཤད་བཤད་ནས་ད་ཁོ་ཨ་ནི་འབྲེལ་བ་འདྲ་བོ་བཟོ་ཐུབ་འདུག་བ། དངོས་སུ་དེ་ཡིན་དུས་ཙམ་པ་ལ་ཨ་ནི་སྒྲ་དེ་ངེད་ཀྱི་ངག་གི་ཨ་ནི་ད་རང་བཞིན་དེ་སྒྲ་གང་ནས་བྱུང་བའི་སྒྲ་ཡི་སྐྱེ་གནས་དེ་གི་ཆོས་སུ་གྲུབ་བསྡད་ན་ཡིན་ན་ཡང་ཨ་ནི་སྒྲ་འཛིན་ཉན་ཤེས་དང་འབྲེལ་བ་ཆགས་སྟངས་དེ་ཨ་ནི་སྒྲ་རླབས་ཀྱི་བརྒྱུད་ནས་ཨ་ནི་འབྲེལ་བ་ཆགས་ཐུབ་འདུག་ཟེར། ཕལ་ཆེར་དེ་འདྲའི་ལེགས་ཆ་འདྲ་བོ་གནང་ན་ཡག་པོ་མེད་འགྲོ་བསམ་འདུག་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ད་གསལ་པོ་རེ་ཧ་གོ་མ་སོང་། ཚང་མས་ཀྱིས་ཨ་ནི་དེའི་ཐོག་ལ་དོ་སྣང་བྱེད་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།